རྣམ་པ་ཚོར་མར་ཅིག་ཞུ་ཡ་ཡིན། དེ་ལ་ཨ་ནི་ངས་སི་ཀི་རིན་ཤེར་བྱེད་ཀྱི་ཡིན། ཨ་ནི་རྣམ་པ་ཚོ་ཡང་འདི་ག་འདྲ་ཡོང་གི་འདུག་ལྟ་དང་གཟིགས་དང་རེད་བ། སི་ཀི་རིན་ཤེར་བྱེད་ངོ་ད་རྣམ་པ་ཚོ་ཚང་མ་ལ་ཀླུ་རྡོ་རྗེ་འདི་སི་ཀི་རིན་ང་འདི་ཅིག་བྱས་ཤག་ཌི་སེ་བལ་བྱས་ཤག་འདུག་སྐར་མ་གཅིག་སྒུག་ལ། ཚོགས་གཙོ་ལགས་ཀྱིས་ང་ལ་དཀའ་ངལ་འདི་སྤྲད་མི་འདུག་ཨ་ཐོབ་ཐང་། ཨོ་ཀེ་ད་འགྲིག་སོང་། ཡ་ད་འདུག་ཅིག་རེད་བ། པར་རྫིག་པོ་ཤར་སོང་ཨ། ཨོ་ཀེ་རྣམ་པ་ཚོ་འདི་མཐོང་འདུག་ཨེ། མཐོང་འདུག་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 ད་འདི་ངས་སློབ་ཚན་འདུག་སེ་བྲིས་བཞག་ཡོད་རེད་རོ། ཨ་ནི་འདི་སེ་དཔེར་ན་ངས་འདུག་སེ་ཨ་ནི་གསེར་གཞི་དབྱེ་རྒྱུ་ལྡན་རྫས་ཟེར་ནས་ཨ་ནི་དཔེར་ན་ངས་འདུག་སེ་ཨེ་མི་ནེ་ཤན་འདི་འདུག་ཨ་ནི་ངས་འདི་མདའ་རྩེ་འདི་མཐོང་འདུག་ད། གསེར་གཞི་དབྱེ་རྒྱུ་ལྡན་རྫས་ཟེར་བ་མཐོང་འདུག་ཨ་ནི་ངས་འདུག་སེ་འདུག་སེ་བྲིས་རེད་རོ། བྲིས་སྟངས་འདུག་སེ་འདུག་སེ་བྲིས་རེད། ང་ཚོ་བྲིས་སྟངས་འདུག་སེ་འདུག་སེ་བྲིས་ཡིན་པ་བྱེད་རོ། ཨ་ནི་འདི་སྒང་ལ་དཔེར་ན་ཡི་གེ་འདྲ་བོ་བྲིས་ཡ་ཡིན་ན་ངས་འདུག་སེ་ཡི་གེ་བྲིས་ཡོང་གི་རེད། དཔེར་ན་འདི་འདྲ་བོ་ཞིག་ན་འདུག་སེ་བྲིས་རོ། ཤི་དེ་ལེགས་ས་ཅིག་འདུག་སེ་བྱས་ནས་ཨ་ནི་དེ་མཐོང་གི་འདུག་ཨ། མཐོང་གི་འདུག་མཐོང་གི་འདུག་མཐོང་གི་འདུག་ཨ། ཡི་གེ་མཐོང་གི་འདུག་ཨོ་ཡ། ཨོ་འདུག་སེ་བྱས་ནས་བྲིས་ཡོང་གི་རེད་བ། ཨ་ནི་སློབ་ཚན་ཁྲིད་སྟངས་དེ་འདུག་སེ་རེད། དེ་འདྲ་ཡིན་དུས་ངས་ང་ཚོ་ཛུམ་ནང་ལ་སླེབས་དགོས་ཡ་དེ་ག་རེ་ཟེར་ན་འདི་ནང་ལ་ངས་རྣམ་པ་ཚོ་ལ་མར་ཁྲིད་སྟངས་ཚོ་ཚང་མ་མར་སློབ་ཚན་ག་རེ་ག་རེ་ཡིན་ན་དེ་ཁྲིད་ཡ་དེ་མར་ལབ་གི་རེད། ཨ་ནི་འདུག་སེ་ཀློག་སྟངས་དེ་ཚོ་ཚང་མ་ལབ་གི་རེད། ང་ཚོ་ཛུམ་ནང་སླེབས་ན་ཏོག་ཙམ་ཕན་ཐོགས་ཆེ་འགྲོ་ཡོད་རེད། དེ་བྱས་ནས་ངས་རྣམ་པ་ཚོ་ང་ཚོ་ཛུམ་ནང་སླེབས་དགོས་པའི་རྒྱུ་མཚན་གཅིག་དེ་རེད། ཨ་ནི་ད་ང་ཚོ་ཨོ་རེད། ཡ། ཨོ་ཁེ། ད་དེ་དེ་རེད། ང་ཚོ་དབྱིན་ཇི་དེ་ཨ་ནི་དམའ་རིམ་འཛིན་གྲྭ་དེ་བྱེད་རོགས། ཨ་ནི་དུས་ཡུན་ཟླ་བ་གཅིག་གི་རིང་། ད་ཟླ་བ་གཅིག་ནང་ལོགས་ང་ཚོ་སློབ་ཚན་ག་འདྲ་ག་འདྲ་ཞིག་འགྲོ་གི་ཡོད་མེད་དེ། ཨ་ནི་ངས་དེ་འོག་གཤམ་ལ་བྲིས་ཀྱི་ཡིན། ཨ་ནི་དེ་འོག་ལ་ད་ཁྲིད་མཁན་དེ་ང་ཡིན་པ་བྱས། ངའི་མིང་ལ་བློ་བཟང་ཕུན་ཚོགས་ཟེར་གྱི་ཡོད། ད་ཕལ་ཆེར་ང་ཧ་གོ་གི་རེད། ཨ་ནི་ངས་པར་ཞིག་བཞག་བཞག་ཡོད། ད་མིང་ངོ་མ་ཤེས་ནས་དེར་པར་ཆུང་ཆུང་ཅིག་བཞག་ཡོད། ཨ་ནི་ད་དེ་རེད། ད་ང་ཚོ་བདུན་ཕྲག་དང་པོ་དེ་རེད། བདུན་ཕྲག་དང་པོ་དེ་ཕྱི་ཟླ་12པའི་ཏ་རིག་23ནས་ཏ་རིག་28བར་དུ་ད་ང་ཚོ་སློབ་ཚན་ག་རེ་སྦྱང་གི་ཡིན་ཟེར་ན། དེ་ནང་ལ་བདུན་ཕྲག་གཅིག་རེད། བདུན་ཕྲག་གཅིག་ནང་ལ་ཉི་མ་དྲུག་ཡོད་རེད། ཉི་མ་དྲུག་དེ་ལ་ག་རེ་བྱེད་ཡིན་ན་གཙོ་བོ་གཙོ་བོ་དེ་ང་ཚོ་མིང་ཚིག་གསར་སྒྲུག་བྱས་ཡིན། མིང་ཚིག་གསར་པ་གསར་པ་ཚོ་སྒྲུག་ཡ་ཡིན་རོ། དེའི་ནང་ལོགས་ནས་ཨ་ནི་ང་ཚོ་གི་ཨ་ནི་མིང་114། མིང་114ཨ་ནི་ང་ཚོ་སློབ་ཚན་དང་པོ་དེར་བསྒྲིགས་བྱས་ཡོད། དེ་མིང་114དེ་ཡིན་གཅིག་མིན་གཅིག་ཤེས་པ་བྱེད་ཀྱི་ཡིན། ཨ་ནི་དེའི་རྗེས་ལ་ཨ་ནི་ང་ཚོ་ད་ངས་སྤྱིར་བཏང་གི་ཡང་མིང་ཚིག་གཅིག་པོ་དེ་ཨ་ནི་མིང་གཅིག་པོ་དེ་མིང་600ཟེར་འདུག་སེ་བསྡུས་བཞག་ཡོད། ད་ཡིན་ན་ལ་འདི་བོད་སྐད་ནང་ངས་བསྒྱུར་མ་ཚར་བ་བྱས་འདུག་སེ་དཀའ་ངལ་འཕྲད་བསྡད་ཡོད། གལ་སྲིད་འདི་ཡོང་སོང་ན་ཨ་ནི་ང་ཚོ་འདི་ནང་ལ་བསྒྱུར་བཅོས་བཏང་སོང་ན་ཨ་ནི་ད་དུང་མིང་ཚིག་600ཐམ་པ་ཨ་ནི་འདུག་སེ་ཁྲིད་ཆོག་པ་བྱས། ཨ་ནི་དེའི་རྗེས་ལ་ཨ་ནི་ང་ཚོ་བྱ་ཚིག་100ཐམ་པ་ཡོད། བྱ་ཚིག་སྤྱིར་བཏང་གི་ང་ཚོ་ནམ་རྒྱུན་ག་རེ་ཟེར་དགོས་རེད། ཨ་ནི་ནམ་རྒྱུན་ང་ཚོ་རྒྱུན་ལྡན་གྱི་འཚོ་བའི་ནང་ལ་བེད་སྤྱོད་བཏང་བསྡད་ཡ་བྱ་ཚིག་རྐྱང་རྐྱང་བྱས་ཏེ་ཨིན་ཇི་ནང་ལ་བྱ་ཚིག་རྐྱང་རྐྱང་ཐམ་པ་བྱ་ཚིག་100ཐམ་པ་འདུག་སེ་བསྒྲུགས་ཡོད། བོད་ཡིག་དང་བཅས་པ་བསྒྲུགས་བཞག་ཡོད། དེའི་རྗེས་ལ་ཨ་ནི་ང་ཚོ་ཕྲད་ཨ་ན་ཨིན་ཇི་ནང་ལ་ཕྲད་འདྲ་མི་འདྲ་18ཡོད་རེད། ཕལ་ཆེར་ཕྲད་60ཁ་ཤས་རེ་གཉིས་རེ་ཟུང་ཅིག་ཡོད་དྲན་སོང་། དེ་འདྲའི་ཞིག་ངས་ཨ་ནི་ཨིན་ཇི་ནང་ལོགས་ལ་ཨིན་ཇི་དེ་བོད་ཡིག་ནང་གཉིས་ཆ་ནང་བསྒྲུགས་བཞག་ཡོད། དེ་རྣམ་པ་ཚོ་ལ་ངོ་སྤྲོད་དང་ཀློག་སྟངས་དང་དེ་ཚོ་བདུན་ཕྲག་དང་པོ་དེ་ལ་ཨ་ནི་འདུག་དེ་བྱས་ཡིན་ཞུ་ཡ་ཡིན། དེ་བྱེད་དགོས་པའི་རྒྱུ་མཚན་ག་རེ་ཟེར་ན་ཨ་ནི་ང་ཚོ་ད་དཔེར་ན་ཁང་པ་འདྲ་བོ་ཞིག་ན་ཁང་པ་རྒྱག་པ་ལ་ས་ཕག་དགོས་རེད་ལ། ཨ་ནི་ད་སི་མེནޓ་དགོས་རེད་ལ། ལྕགས་དགོས་རེད། ཚང་མ་དགོས་རེད་བ། དེ་དགོས་དུས་ཙམ་པ་ལ་ད་ང་ཚོ་དེ་ཚོ་ཚང་མ་ཨ་ལེ་དང་པོ་བདུན་ཕྲག་དང་པོ་དེ་ནང་ལ་ཚུར་ཚང་མ་ཚུར་རུག་ཡིན་ད། ད་ང་ཚོ་སེན་ཊེན་སི་ལ་ར་ཨ་ནི་ཚིག་གྲུབ་ཅིག་བཟོ་བ་ལ་ཨ་ནི་བྱེད་པ་པོ་ཅིག་དགོས་རེད། བྱ་བ་ཅིག་དགོས་རེད། ཨ་ནི་བྱ་བའི་ཡུལ་ཅིག་དགོས་རེད། དེ་ཡིན་དེ་དགོས་པ་ཡིན་ཙང་དེ་ཚིག་གྲུབ་བཟོ་ཡ་ལ་གཙོ་བོ་དེ་ང་ཚོ་ཅ་ལག་ཚང་མ་ཚུར་རུག་ཡ་དེ་ལ་ཨ་ནི་འདྲ་བོ་ཞིག་ད་གང་ལྟར་ཀྱང་ཨ་ནི་བདུན་ཕྲག་འདིའི་ནང་ལོགས་ལ་བདུན་ཕྲག་དང་པོ་འདིའི་ནང་ལོགས་ལ་ང་ཚོ་མིང་ཚིག་ག་ཚོད་མང་མང་ཞིག་མིང་ཚིག་ག་ཚོད་མང་མང་ཨིན་ཇི་སྒང་ལ་ཚུར་རུག་ཐུབ་ཐུབ་ཨ་ནི་རྣམ་པ་ཚོ་ལ་ངོ་སྤྲོད་བྱེད་ཡག་འབད་བརྩོན་བྱེད་ཀྱི་ཡིན་ཞུ་ཡ་ཡིན། ཨ་ནི་བདུན་ཕྲག་གཉིས་པ་དེ་རེད། བདུན་ཕྲག་གཉིས་པ་དེ་ཕྱི་ཟླ་12པའི་ཏ་རིག་30ནས་ཕྱི་ཟླ་དང་པོའི་གི་ཏ་རིག་4བར་དུ་ཉི་མ་དྲུག་རེད། དེ་ཉི་མ་དྲུག་དེའི་ནང་ལོགས་ལ་ཨ་ནི་ག་རེ་བྱས་ཡིན་ཟེར་ན། ད་ང་ཚོ་ཅ་ལག་འདྲ་བོ་དེ་ཕལ་ཆེར་རག་ཚར་ཡོད། ད་ཅིག་ཁང་པ་འདྲ་བོ་རྒྱག་དགོས་ན། ད་དེ་ཡིན་དུས་ཙམ་པ་ལ་ངེད་ཀྱི་སློབ་ཚན་དེ་ག་འདྲ་བྱས་ཡིན་ཟེར་ན། སྤྱིར་བཏང་གི་ནམ་རྒྱུན་མི་དེ་ཚོ་གིས་ཅིག་གྷི་ར་མར་ཞིག་དང་ང་ཚོ་ཅིག་ག་རེ་ཁྲིམས་འདྲ་བོ་ཞིག་ནང་ལ་འགྲོ་བྱས། ཨ་ནི་འདི་ལ་བང་སྒྲིག་བྱས་ཅིག་འགྲོ་གི་འདུག་ངས་ད་ལོ་དེ་ཁྲིད་སྟངས་དེ་འདི་མེད། ད་ཁྲིད་སྟངས་དེ་ག་འདྲ་ཡིན་ཟེར་ན། ང་ཚོ་ཨ་ནི་བཀའ་མོལ་སྐད་ཆ་བཤད་པ། བཀའ་མོལ་གནང་བ། དཔེར་ན་མི་གཉིས་ཐུག་སོང་ན་དང་པོ་ག་ལ་ར། Hello, how are you? What's your name? ཨ་ནི། I am from Tibet. Where you from? What's your country? What's your nationality? ཟེར་ལབ་ཀྱི་རེད་བ། ད་སྐད་ཆ་ཕར་ཚུར་བཀའ་མོལ་གནང་གི་རེད་བ། བཀའ་མོལ་གནང་སྟངས་ཀྱི་ཐོག་ནས་ཨ་ནི་གཙོ་བོ་དེ་ཨ་ནི་རྣམ་པ་ཚོ་ལ་ཚིག་གྲུབ་མར་ངོ་སྤྲོད་བྱས་འདུག་ཟིན། དེ་ཡང་གཙོ་བོ་དེ་ལ་སློབ་དེབ་ཞིག་ང་ལ་ཡོད། སློབ་དེབ་དེ་ཨ་ནི་PDF་རེད། PDF་ངས་པར་རྣམ་པ་ཚོ་ཆེ་ཊི་ནང་གཅིག་བཏང་བཞག་ཡོད། ཕལ་ཆེར་ཁ་པར་ནང་ཡིན་ན་ཕལ་ཆེར་རྣམ་པ་ཚོ་ལེན་ཐུབ་ཀྱི་མ་རེད། ཡིན་ན་ལས། ངེད་ཀྱི་ད་ལྟ་ཕ་གི་ལ་ག་རེ་ཟེར། ང་ཚོ་ཕ་གི་ལ་ཏར་འཕྲིན་ཚོགས་པ་ནང་ལོགས་ལ་ཨ་ནི་ང་ཚོ་དེ་སློབ་དེབ་དེ་ཕུལ་གྱི་ཡིན། གཙོ་བོ་དེ་སློབ་དེབ་དེ་གཞི་བཞག་པའི་ཐོག་ནས་འགྲོ་ཡ་ཡིན་ཞུ་ཡ་ཡིན། སློབ་དེབ་དེ་སྤྱིར་བཏང་མིང་ལ་ག་རེ་ཟེར་ན། Berlitz ཟེར་ནས། འོ་འདི་སློབ་དེབ་དེ་རེད། འོ་དེ་གཞི་བཞག་པའི་ཐོག་ནས་གཙོ་བོ་དེ་འདི་འགྲོ་ཡ་བྱེད། དེའི་ཞོར་དུ་ཨ་ནི་ག་རེ་ཡོད་ཟེར་ན། ཨ་ནི་མིང་ཚབ་དང་། མིང་ཚབ་ཟེར་གྱི་རེད། ང་ཚོ་མིང་ཚབ་ཁོ་མོ་དེ་ང་ཁོས་ཟེར་རོ། དེ་ཚོ་དབྱིན་ཇི་ནང་ལ་ཧ་ཅང་དབྱིན་ཇི་གི་ཚིག་གྲུབ་བྲིས་པ་ལ་ཧ་ཅང་གལ་ཆེན་པོ་ཆགས་ཀྱི་རེད། ཨ་ནི་འདི་ཚོ་ངོ་སྤྲོད་བྱེད་ཡ་བྱེད། ཨ་ནི་ད་ག་ནང་བཞིན་བདག་སྒྲ། བདག་སྒྲ་ཟེར་ན་ཨ་ནི་དཔེར་ན་ངའི་ཁང་པ་ཟེར་ད་ཁོའི་ཁང་པ་དང་། ཨ་ནི་མོ་རང་གི་ཁང་པ་དང་ང་ཚོའི་ཁང་པ་ཡོད་རེད་བ། བདག་པོའི་སྒྲ་བསྟན་པའི་ཚིག་འོ་ད་འདི་ཚོ་ངོ་སྤྲོད་དེ་འབྲེལ་བའི་ཐོག་ནས་ཨ་ནི་བརྗོད་པ་བྲིས་ཡ་བྱེད། ཨ་ནི་གསུམ་པ་དེ་ལ་ཨ་ནི་ག་རེ་ཡིན་ཟེར་ན། ཨ་ནི་བྱེད་པ་པོའམ་ཨ་ནི་བརྗོད་དོན། ད་བརྗོད་བྱ་གཙོ་བོ་དེ་བྱེད། ཨ་ནི་དེའི་ཁྱད་ཆོས་བརྗོད་པའི་སྒྲ། དཔེར་ན་མིང་ཚིག་ཅིག་ཡོད་ན། དཔེར་ན་ཨ་ནི་ངས་ཁ་ལག་ཟ་གི་ཡོད་ལབ་ན་གཙོ་བོ་དེ་ང་བྱེད། ཨ་ནི་ངས་ཁ་ལག་ཟ་གི་ཡོད་ལབ་ན་གཙོ་བོ་དེ་ང་བྱེད། ཨ་ནི་ཁ་ལག་དེ་ཁ་ལག་ཟ་བ་དེ་ཨ་ནི་བརྗོད་པ་དེའི་ཁྱད་ཆོས་ཆགས་འགྲོ་གི་རེད་བ། འོ་འདུག་བྱེད། ཞུ་ཡ་གཅིག་བྱེད། ཨ་ནི་དེའི་རྗེས་ལ་ཨ་ནི་ང་ཚོ་བཀའ་མོལ་གནང་བའི་ནང་ལོགས་ལ་ད་རྒྱུན་ལྡན་གྱི་བཀའ་མོལ་གནང་བའི་ནང་ལོགས་ལ་ཨ་ནི་བྱེད་པ་པོ་དང་བྱ་བ་དང་བྱ་བའི་ཡུལ་ངོས་འཛིན་སྟངས། ཨ་ནི་དེ་ངོས་འཛིན་སོང་ན་རྣམ་པ་ཚོ་གི་ཨ་ནི་ག་རེ་ཟེར། འདི་མང་པོ་ཞིག་ཁྲིད་ཆོག་ར། ཡང་འདི་ནང་ལོགས་ག་རེ་ཟེར་བ་རེད། བྱེད་པ་པོ་དང་བྱ་བའི་ཡུལ་དང་ཨ་ནི་བྱ་བ་ཚོ་ངོས་འཛིན་སོང་ན་ཨ་ནི་དེ་འབྲི་སྟངས་ག་འདྲ་ག་འདྲ་རེད་འདུག་མིང་ཚིག་དེ་འབྲི་སྟངས་ག་འདྲ་ག་འདྲ་རེད་འདུག་འོ་ད་དེ་ཅིག་ངོ་སྤྲོད་ཞུ་ཡ་བྱེད། ཨ་ནི་དེའི་རྗེས་ལ་ཨར་ཊི་ཀལ་སི་རེད། ཨར་ཊི་ཀལ་སི་དེ་ང་ཚོ་ཚིག་ཕྲད་རེད། ཚིག་ཕྲད་ཞེ་སོགས་འང་ན་འམ་ཟེར་ཞོ། འོ་གཙོ་བོ་དེ་རེད། ཚིག་ཕྲད་ཞེ་སོགས་འང་ན་འམ་ཟེར་དེ་ཨ་ནི་ཚིག་ཕྲད་གཙོ་བོ་དེ་རེད། ཞིག་ཅིག་འདི་ཚོ་རེད། ཨ་ནི་འདི་ཚོ་ངོ་སྤྲོད་ཞུ་ཡ་ཞིག་བྱེད། ཨ་ནི་དེའི་རྗེས་ལ་ཨ་ནི་སེན་ཊེན་སི་ཕོར་མེ་ཤན་རེད། ཚིག་གྲུབ་གྲུབ་ཚུལ། ཚིག་གྲུབ་ཀྱི་ཨ་ནི་བརྗོད་པ་གྲུབ་ཚུལ་དེ་རེད། ཨ་ནི་དེ་ཚིག་གྲུབ་ཀྱི་བརྗོད་པ་གྲུབ་ཚུལ་དེ་རྣམ་པ་ཚོ་ལ་དེ་གོང་དུ་ཞུས་ཚར་རེད། ད་འདི་ཚོ་ཚང་མ་ག་རེ་ཟེར་ན། ང་ཚོ་སློབ་དེབ་འགྲོ་གི་འགྲོ་གི་ལ་རྣམ་པ་ཚོ་ལ་ངོ་སྤྲོད་བྱེད་ཀྱི་འདུག་སེ་འགྲོ་གི་རེད་མ་གཏོགས། ཡང་དམིགས་སུ་བཀར་བྱས་ཨ་ནི་སློབ་ཚན་ལོགས་སུ་ལེན་དགོས་འདུག་མི་འདུག་ཨ་ནི་ལྟ་གི་ལྟ་གི་བྱས་ཡིན། ད་ང་ཚོ་ཨ་ནི་སློབ་ཚན་འགྲོ་ག་ས་ཨ་ནི་དུས་ཚོད་ལ་རྣམ་པ་ཚོ་གི་ཨ་ནི་ཤེས་ཚད་དང་འདི་ཚོ་ང་ཚོ་ལྟ་གི་ལྟ་གི་བྱེད་རོགས། དེ་ཞུ་ཡ་གཅིག་བྱས། ཨོ་ཁེ། འོ་ཡ། ད་དེ་བདུན་ཕྲག་གསུམ་པ་དེ། བདུན་ཕྲག་གཉིས་པ་དེ་བྱས་བྱས། བདུན་ཕྲག་གསུམ་པ་དེ་ལ་གཙོ་བོ་ང་ཚོ་ཨ་ནི་དུས་གསུམ་སྐོར་ལ་བཤད་ཡིན། ག་རེ་ཟེར་ན་དུས་གསུམ་དེ་ཨ་ནི་སྤྱིར་བཏང་གི་དུས་གསུམ་ལ་ཨ་ནི་དུས་གསུམ་ག་ཚོད་ཡོད་རེད་ད། ཕལ་ཆེར་26་ཟེར་ཡོད་རེད། དུས་གསུམ་26་ཟེར་ཡོད་རེད། ཨིན་ཇི་ནང་ལོགས་26་24་ཡིན་ས་རེད། 24་ཟེར་ཡོད་རེད། དེའི་ནང་ལོགས་ནས་ང་ཚོས་ནམ་རྒྱུན་བེད་སྤྱོད་བཏང་ཡ་ཡོད་ཤ་ཅིག་དེ། ནམ་རྒྱུན་བེད་སྤྱོད་ཆེན་པོ་ཡོད་པ་དེ་ཨ་ནི་དུས་གསུམ་ཨ་ནི་ཕལ་ཆེར་དྲུག་ཟེར་ཡོད་དྲན་སོང་ངས། དུས་གསུམ་དྲུག་དེ་རྣམ་པ་ཚོ་ལ་གཙོ་བོ་དེ་ངོ་སྤྲོད་བྱས་ཡིན། འདི་དུས་གསུམ་དྲུག་དེ་ཡག་པོ་ཤེས་སོང་ན། འགྲོ་སྟངས་ཡག་པོ་ཤེས་སོང་ན། འདི་གི་ཚིག་བརྗོད་པ་འགྲོ་ཚུལ་དེ་ཡག་པོ་ཤེས་སོང་ན། ཨ་ནི་ཨིན་ཇི་སྐད་རྒྱག་ཡག་དང་དེ་ཚོ་ལ་ཨ་ནི་ཕལ་ཆེར་དཀའ་ངལ་མེད་པ་འདྲ་བོ་ཆགས་འགྲོ་གི་རེད། ཨ་ནི་འདིའི་སྒང་ལ་གཞན་དག་དུས་གསུམ་ལྷག་མ་དེ་ཚོ་ཤེས་སོང་ན་ད་ཨ་ནི་དེ་སྒང་ལ་ཁ་ཚ་ཤ་ཏུ་མ་ཚ་འདྲ་བོ་ཆགས་འགྲོ་གི་རེད། འོ་འདི་ཞུ་ཡ་ཅིག་ཡིན། དེ་ཡིན་ཙང་ད་དུས་གསུམ་ནི་ལ་ཨ་ནི་དུས་གསུམ་ལ་ཡང་སྤྱིར་བཏང་གི་བྱེད་པ་པོ་གཙོ་བོ་བསྟན་པའི་དུས་གསུམ་དང་བྱ་བ་གཙོ་བོ་བསྟན་པའི་དུས་གསུམ་ཡོད་རེད། ཨ་ནི་དེ་ཡོད་རེད། ཨ་ནི་དེའི་ནང་ལོགས་ནས་བྱེད་པ་པོ་གཙོ་བོ་བསྟན་པའི་དུས་གསུམ་དེ་ལ་ཨ་ནི་བྱེད་པོ་གཙོ་བོ་བསྟན་པའི་དུས་གསུམ་ཅིག་ད་འདི་ཡོད་རེད་བ། དེའི་ནང་ལ་སྐབས་འདི་ལ་ང་ཚོ་ཨ་ནི་བྱེད་པོ་གཙོ་བོ་བསྟན་པའི་དུས་གསུམ་དྲུག་དང་བྱ་ཡུལ་གཙོ་བོ་བསྟན་པའི་དུས་གསུམ་དྲུག་ཡོད་རེད་དེ། དེའི་ནང་ལ་གཙོ་བོ་དེ་བྱེད་པོ་གཙོ་བོ་བསྟན་པའི་དུས་གསུམ་དྲུག་དེ་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་ཡིན་ཞུ་ཡ་ཡིན། ཨ་ནི་དེ་རྣམ་པ་ཚོ་ལ་ངོ་སྤྲོད་མ་ཞུས་པའི་སྔོན་དུ་གལ་ཆེ་པོ་ཅིག་ག་རེ་རེད་ཟེར་ན། Yes no questions ལབ་ཡ་དེ་རེད། ཨ་ནི་རེད་མ་རེད་ཟེར་དྲི་བ་ཞིག་ཡོད་རེད། ད་ཨིན་ཇི་ནང་ལ་རེད་མ་རེད་ཟེར་དྲི་བ་ཞིག་ཡོད། Yes, no Am I a monk? Am I a monk ཟེར་བ། ང་གྲྭ་པ་རེད་པས། Is he a monk? ཁོ་གྲྭ་པ་རེད་པས་ཟེར་བ། ཡིན་ཙང་Yes, he is a monk. No, he is not monk ཟེར་བ། ཡིན་ཙང་Yes no questions ཟེར་ཡ་དེ། Yes no དྲི་བ་གི་ཨ་ནི་འགྲོ་སྟངས་ཅིག་ཡོད་རེད། དེ་རྣམ་པ་ཚོར་ཡིན་གཅིག་མིན་གཅིག་ངོ་སྤྲོད་བྱེད་དགོས་གལ་ཆེན་པོ་ཞིག་ར་ཆགས་ཀྱི་རེད། འདི་ངས་ཉི་མ་གཅིག་ལ་ཕལ་ཆེར་ཟེར་དགོས་ར། ད་ཚོགས་ཐེངས་གཅིག་ལ་རྣམ་པ་ཚོ་དེ་ལབ་ཡ་བྱེད། ཨ་ནི་དེའི་རྗེས་ལ་ད་ང་ཚོ་སྟབས་བདེ་གི་དུས་གསུམ། དུས་ད་ལྟ་བའི་བརྗོད་པ་གསུམ། ད་present simple ཟེར་དེ། present simple ཟེར་དེ་སྟབས་བདེ་བའི་དུས་ད་ལྟ་བ་རེད། ད་ལྟ་བ་དེ་ལ་གང་ཞིག་ལ་བརྗོད་པ་གསུམ་ཡོད་རེད། བརྗོད་པ་གསུམ་དེ་གཙོ་བོ་དེ་ཨ་ནི་ད་བརྗོད་པ་གསུམ་ཡོད་རེད་བ། བརྗོད་པ་གསུམ་དེ་སང་ཉིན་གཙོ་བོ་དེ་སྒྲུབ་ཚིག་དང་ཨ་ནི་སྒྲུབ་པའི་བརྗོད་པ། དགག་པའི་བརྗོད་པ། ཨ་ནི་དྲི་བའི་བརྗོད་པ། དེ་བརྗོད་པ་གསུམ་དེ་རེད། དེ་བརྗོད་པ་གསུམ་དེ་རྣམ་པ་ཚོ་ངོ་སྤྲོད་བྱས་བྱས། དེའི་ནང་ལོགས་ལ་ད་དེའི་རྗེས་ལ་ཨ་ནི་འབྱུང་བཞིན་པའི་དུས་ད་ལྟ་བའི་བརྗོད་པ་གསུམ། ད་ལྟ་ང་ཚོ་ཟ་བཞིན་པ། བཏུང་བཞིན་པ། འགྲོ་བཞིན་པ་ཡོད་ར། དེ་གི་དགག་པའི་བརྗོད་པ། སྒྲུབ་པའི་བརྗོད་པ། ཨ་ནི་དྲི་བའི་བརྗོད་པ་གསུམ་འགྲོ་སྟངས་ཚིག་ག་འདྲ་ག་འདྲ་བྲིས་དགོས་མེད་དེ་བྱས། དེའི་རྗེས་ལ་ཨ་ནི་ད་སྟབས་བདེ་བའི་ཨ་ནི་དུས་འདས་པའི་བརྗོད་པ་གསུམ། ད་སྟབས་བདེ་བའི་དུས་འདས་པའི་བརྗོད་པ་གསུམ། ད་དེ་ག་འདྲ་ཞིག་མེད་རོ། དེ་སྤྱིར་བཏང་ང་ཚོ་སྤྱི་ཚོགས་ནང་ང་ཚོ་ནང་ཆོས་ཀྱི་མི་ཚེ་གི་ནང་ལོགས་ལ་བེད་ཆེ་འདི་ཚོ་གལ་ཆེན་པོ་ཞེ་དྲག་ཆགས་ཀྱི་རེད། འདི་ཚོ་མ་ཤེས་ན་ད་ཨིན་ཇིའི་ཚིག་གྲུབ་འདི་ཚོ་དཀའ་ལས་ཁག་པོ་འདྲ་བོ་ཆགས་ཀྱི་རེད། དེ་ནས་ཡིན་དུས་ཙམ་པ་ལ་དེ་གི་ཨ་ནི་དུས་འདས་པ་དེ་གསུམ། ཨ་ནི་དུས་འདས་པ་ཡང་འབྱུང་བཞིན་པ། འབྱུང་བཞིན་པའི་དུས་འདས་པ་ཟེར་རོ། དུས་གཅིག་ལ་བརྟེན་ནས་འབྱུང་བཞིན་པའི་དུས་འདས་པ་ཞིག་ཡོད་རེད། དེ་ཡང་གལ་ཆེན་པོ་ཆགས་ཀྱི་རེད། དེ་གསུམ་དེ་བརྗོད་པ་གསུམ་དེ་གཅིག། དེ་ནས་དུས་མ་འོངས་པ། མ་འོངས་པའི་ཨ་ནི་སྟབས་བདེ་བའི་དུས་མ་འོངས་པའི་བརྗོད་པ་གསུམ། ཨ་ནི་ད་ལྟ་བརྗོད་པ་གཅིག་དེ་ངས་བྲིས་མི་འདུག་ད་གཅིག་བྱས་མི་འདུག་རོ། ཡང་འབྱུང་བཞིན་པའི་སྟབས་བདེ་བའི་བརྗོད་པ་གཅིག་ཡོད་རེད། བརྗོད་པ་མ་འོངས་པའི་བརྗོད་པ་གཅིག་ཡོད་རེད། དེ་ནས་བརྗོད་པ་གསུམ་ཡོད་རེད། དེ་བརྗོད་པ་གསུམ་དེ་བདུན་ཕྲག་གསུམ་པ་ནང་ལོགས་ལ་ཨ་ནི་དེ་རྣམ་པ་ཚོ་ངོ་སྤྲོད་ཞུ་ཡ་ཡིན་ཞུ་ཡ་ཡིན། ཨ་ནི་བདུན་ཕྲག་བཞི་པ་དེའི་ནང་ལོགས་ལ་ག་རེ་ཟེར་ན། ད་སྤྱིར་བཏང་གི་ང་ཚོ་parts of the speech ལབ་ཅིག་ཡོད་རེད། ཨིན་ཇིའི་ནང་ལོགས་ལ་ག་རེ་ཟེར་ན། ཡང་ཨིན་ཇིའི་གི་སྡེ་ཚན་གྱི་ང་ཚོ་ཚིག་གྲུབ་ཅིག་བཟོས་པ་ན་ཚིག་གྲུབ་ཀྱི་སྡེ་ཚན་ན་སྡེ་ཚན་བརྒྱད་བགོ་བཤའ་ད། ཡིན་གཅིག་མིན་གཅིག་ངེས་པར་དུ་ཤེས་དགོས་ཡ་སྡེ་ཚན་བརྒྱད་ཡོད་རེད། སྡེ་ཚན་བརྒྱད་ཀྱི་ནང་ལོགས་ལ་ང་ཚོས་གི་ག་ཚོད་ཙམ་སྦྱངས་འགྲོ་གི་རེད་ཟེར་ན། སྡེ་ཚན་གསུམ་བཞི་ལྔ་ཙམ་སྦྱངས་འགྲོ་ད། དེ་ནི་ལྷག་མ་ཁ་ཤས་ཅིག་ལྷག་གི་རེད། ལྷག་མ་ཁ་ཤས་དེ་རྣམ་པ་ཚོ་ལ་ངོ་སྤྲོད་སྙིང་བསྡུས་སྙིང་བསྡུས་བྱས། གལ་ཆེན་པོ་ཞེ་དྲག་མ་རེད། དེ་རྣམ་པ་ཚོ་ལ་ངོ་སྤྲོད་སྙིང་བསྡུས་སྙིང་བསྡུས་བྱས། དེ་རྣམ་པ་ཚོ་ཡང་ཅིག་མ་འོངས་པ་ལ་ཅིག་ལ་ཡིན་བསམ་གྲུབ་སྐྱབས་ལགས། མ་འོངས་པ་ལ་དེ་ཅིག་ཤེས་ཡག་འགྲོ་བ་ད་དེ་འདྲ་ཅིག་སྦྱང་ཡག་དེ་འདྲ་ཡོད་རེད་ད་ཟེར་གྱི་རེད་བ། འོ་དེ་འདྲ་ཅིག་རྣམ་པ་ཚོ་ལ་ངོ་སྤྲོད་བྱས་བྱས། ཨ་ནི་དེའི་རྗེས་ལ་ཨ་ནི་ཉི་མ་ག་ཚོད་ཅིག་ལྷག་སོང་ན་དེའི་ནང་ལོགས་ལ་ང་ཚོ་གང་སྦྱངས་པ་ཞེས་པ། ང་ཚོས་གང་སྦྱངས་པ་རྣམས་བསྐྱར་སྦྱོང་དང་སྦྱོང་བརྡར་བྱེད་པ། Review and practice what we have learned. ང་ཚོས་ཨ་ནི་ག་རེ་སྦྱངས་པ། ད་བདུན་ཕྲག་གསུམ་སྔ་མ་བདུན་ཕྲག་གསུམ་ནང་ལོགས་ལ་ག་རེ་ག་རེ་སྦྱངས་ཡོད་པ་དེ་ང་ཚོ་བསྐྱར་སྦྱོང་བྱེད་ཡ་དང་། ཨ་ནི་ཏོག་ཙམ་པེ་རེག་ཊི་སི་ཨ་ནི་སྦྱོང་བརྡར་འདྲ་བོ་བྱེད་ཡ་འདུག་བྱེད་ཡིན་ཞུ་ཡ་ཡིན། དེ་ནས་མཐའ་མ་དེ་རྣམ་པ་ཚོ་ག་རེ་ཞུ་ཡ་ཟེར་ན། ང་ཚོ་ཨིན་ཇིའི་འདུག་ས་སློབ་ཚན་འདིའི་ནང་ལོགས་ལ་སྤྱིར་བཏང་རྣམ་པ་ཚོ་སྦྱང་སྟངས་འདྲ་བོ་དེ་ག་རེ་ཟེར་ན། དང་པོ་དེ་ལ་གལ་ཆེ་ཤོས་དེ་ག་རེ་ཟེར་ན་ཉན་རྩལ་རེད། ཉན་རྩལ་རེད་བ། ཉན་རྩལ། Listening skill. ཉན་པ་ཨམ་ཅོག་ཉན་ནས་རེད་བ། དེའི་རྗེས་ལ་སི་པི་ཀིང་། དེའི་རྗེས་ལ་ཨ་ནི་སྐད་རྒྱག་དགོས་རེད་མ། སི་པི་ཀིང་སི་ཀིལ་མ་སྐད་རྒྱག་ཡ་དེ་རེད། གསུམ་པ་དེ་ག་རེ་ཟེར་ན་གཞི་ནས་ཀློག་སྟངས་རེད། ད་ཡི་གེ་བྲིས་ནས་ཨོ་ད་ཡི་གེ་འདི་འདི་རེད། ཀློག་སྟངས་འདི་རེད། ཀློག་སྟངས་འདི་རེད་ཟེར་གྱི་འདུག་ཨོ་དེ་འདྲའི་སོང་ཙང་རྣམ་པ་ཚོ་ཉན་རྩལ་དང་སྨྲ་རྩལ། ཨ་ནི་ཀློག་རྩལ་འབྲི་རྩལ་བང་རིམ་འདི་བཞག་པའི་ཐོག་ནས་རྣམ་པ་ཚོ་ཨིན་ཇི་སྦྱང་སྟངས་ལ་ཨ་ནི་འདུག་ཐུགས་སྣང་གནང་རོགས་གནང་། ངས་ཚང་མ་ཞུ་དེ་ཡིན། Speaking. ལགས་སོ། ཐུགས་རྗེ་ཆེ། ཨ་ནི་ངས་སློབ་ཚན་ངོ་སྤྲོད་བྱས་ད་དེ་འདྲའི་འགྲོ་བཞིན་ཡིན། Thank you. ནི་ཡང་རྣམ་པ་ཚོ་ལ་རོ། ད་ཡང་ངེས་པ་མཁོ་བ་དེ་འདྲའི་ཡང་ཅིག་སྦྱང་དགོས་ས། ང་དེ་འདྲ་ཅིག་སྦྱང་སྙིང་བྲོ་འདུག་ང་ཚོ་སྤྱིར་བཏང་ང་ཚོ་གྲྭ་པའི་སྤྱི་ཚོགས་ནང་ལ་ཨ་ནི་ངེས་པ་མཁོ་བ་དེ་འདྲ་དེ་འདྲ་འདུག་ཟེར་ཡ་དེ་ཡང་ཡོད་ན། ཡང་ང་ཚུར་ལ་ང་འབྲེལ་བ་བྱེད་དང་ནི་ངས་འདུག་ས་སློབ་ཚན་ཁྲིད་ཐུབ་ཨ་ནི་གྲ་སྒྲིག་བྱེད་ཐུབ་ན་རྣམ་པ་ཚོ་བྱེད་ཀྱི་ཡིན་ཞུ་ཡ་ཡིན། སྤྱིར་བཏང་གི་ང་ཚོ་འདིའི་ནང་ལོགས་ལ་རྣམ་པ་ཚོ་ང་ཚོ་ཚང་མ་ལ་ད་ཆོས་དང་ཆོས་ཚིག་དང་འབྲེལ་བ་སྤྱིར་བཏང་འབྲེལ་བ་ཆེན་པོ་ཡོད་དེ། ཡང་འདི་ཚོ་བསླབ་བསྡད་ན་དཔེ་ག་རེ་ཟེར་བ་ད། མགོ་རྙོག་པོ་འགྲོ་བ་ཞེ་དྲག་རེད། དེ་ནས་འདི་ཚོ་མ་ད་ལྟ་སྐབས་སུ་བབ་པ་འདི་ལ་ཨ་ནི་ག་རེ་ཟེར་བ་རེད། དེ་ཚིག་གྲུབ་ལས་སླ་པོ་དེ་འདྲས་ལས་སླ་པོ་དེ་འདྲས་རྐྱང་རྐྱང་ཨ་ནི་རྣམ་པ་ཚོ་ལ་བཟོ་ཡ་ལ་བེད་སྤྱོད་སྦྱང་ཡ་ལ་ཨ་ནི་ངས་བེད་སྤྱོད་མང་ཡང་བཏང་གི་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཨོ་ད་འདི་ག་ལ་འདུག་འདུག་སེ་བྲིས་ཆོག་རེད་ད། སོ་སོ་ག་བྲིས་བྲིས་འགྲོ་རེད་ད་ཡང་། འདི་ག་ལ་བྲིས་ཆོག་འདུག་བ་དེ་ཡང་། རེད་ཆེ། ལགས་སོ། ཐུགས་རྗེ་ཆེ། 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 ཨ་ནི་འདི་འདུག་ཨ་ག་རེ་ཟེར་དགོས་རེད། རྣམ་པ་ཚོ་ལ་ད་རྣམ་པ་ཚོ་ལ་དགོས་ཡ་གཅིག་ག་རེ་ཟེར་ན་ཨིན་ཊར་ནེཊ་ཡག་པོ་དགོས་རེད། ཨིན་ཊར་ནེཊ་ངེས་པར་དུ་ཡག་པོ་དགོས་རེད། གང་ཡིན་ཟེར་ན་འདི་ནང་ལོགས་ལ་ད་འདི་འདྲའི་རྒྱུན་བསྟིམས་ནས་དཔེར་ན་ཆུ་ཚོད་1། ང་ཚོ་ཆུ་ཚོད་1ཡིན་ཟེར་བསྡད་དེ། ད་མཚམས་མཚམས་སྐར་མ་45། ཨ་ནི་ཆུ་ཚོད་ཕྱེད་ཀ་སྐར་མ་40། མཚམས་མཚམས་ཆུ་ཚོད་41ཟེར་ཕལ་ཆེར་འགྲོ་གི་རེད་བ། ད་དེ་ཚོ་ང་ཚོ་དུས་ཚོད་ཏག་ཏག་བྱེད་རེད་བ། ཨ་ནི་གཙོ་བོ་གཙོ་བོ་དེ་རྣམ་པ་ཚོར་ཨིན་ཊར་ནེཊ་ཡག་པོ་དགོས་པ་བྱས། ཨ་ནི་སོ་སོ་ས་གནས་སོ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 ་ལ་ཕར་དཔེ་ཨ་ནི་ཇིའོ་ཁ་ཤས་ལ་ཡག་པོ་ཡོད་རེད། ཁ་ཤས་ལ་ཨེར་ཊེལ་ཡག་པོ་ཡོད་རེད། ཡང་དེ་ཚོ་རྣམ་པ་ཚོ་སོ་སོ་སོ་ནས་གྲ་སྒྲིག་བྱེད་ཡ་གཅིག་དང་། ཨ་ནི་ཨེར་ཕོན་བྱས། ཨ་ནི་འབྲི་དེབ་གཅིག་དང་སྨྱུ་གུ་གཅིག། ཨ་ནི་ད་གཙོ་བོ་གཙོ་བོ་དེ་ད་རྣམ་པ་ཚོ་ནས་ངོས་ནས་ཨ་ནི་གལ་ཆེ་ཤོས་དེ་རེད། ཨ་ནི་དེ་རྗེས་ལ་དུས་ཚོད་དེ་ང་ཚོ་ཆུ་ཚོད་2དང་ཕྱེད་ཀ་ནས་འགོ་བཙུགས་ཡ་དེ་ཆུ་ཚོད་2དང་ཕྱེད་ཀ་ཏག་ཏག་ནས་འགོ་བཙུགས་ཡ་ཡིན། ཨ་ནི་མཇུག་རྫོགས་ཡ་དེ་ཆུ་ཚོད་3པ་ལ་མཇུག་རྫོགས་དགོས་པའི་ངེས་པ་མེད། ད་ཡང་ཆུ་ཚོད་3པ་ནང་ལོགས་ལ་ད་རྫོགས་ཡ་ཡིན། ད་གང་ལྟར་རེད་བ། ཆུ་ཚོད་ཕྱི་ཟླ་རྒྱ་ལོ་ལ་འགྲོ་མ་ཡོང་ད་ག་ན་མ་ད། ཨ་ད་འདུག་སེ། ལགས་སོ། ལགས་སོ་ལགས་སོ། ལགས་སོ་ལགས་སོ། ལགས་སོ། དེ་ནས་ཡང་གལ་སྲིད་ད་ལྟ་རྣམ་པ་ཚོ་དེ་ན་ཡང་དགོངས་ཚུལ་འདྲ་དེ་འདྲ་གསུང་ཡིན་ན་ཨ་ནི་ད་ལྟ་གསུངས་བཞག་ན་ཡང་དགེ་རྒན་ཚོས་སློབ་ཚན་སྒྲིག་སྟངས་ལ་ཁྱད་པར་དེ་འདྲ་བཟོ་གི་རེད། ཁྱེད་རང་ཚོ་འདི་འདྲ་འདི་འདྲ་སྦྱང་འདོད་ཡོད་ཟེར་ཡ་དེ་འདྲ། ཡང་འདི་འདྲ་འདི་འདྲ་སློབ་ཚན་ནང་ལ་ད་ལྟ་ནས་བཅུག་ཐུབ་ན་ཡག་པོ་འདུག་ཟེར་ཡ་དེ་འདྲ་དགོངས་ཚུལ་གསུང་ཡ་ཡིན་ན། ཡང་དེ་མ་ཡིན་པའི་དྲི་བ། སློབ་གྲྭ་འཚོགས་བཞིན་པའི་གནས་སྐབས་ཆ་ཚང་གི་དགའ་ནས་ཡག་པོ་འདུག་ཨོ་རེད་རེད། རྒན་སང་ཉིན་ང་ཚོས་བཀག་བཞག་རེད་ར། སང་ཉིན་དགེ་རྒན་གྱིས་མ་གཏོགས་ཨ་ནི་སྐད་ཆ་ཚང་གིས་བཀག་བཞག་རེད། ཨ་ནི་དྲི་བ་བཏང་དགོས་དེ་ལ་སོ་སོ་གི་ཟུར་དུ་ཨ་ནི་ཁོ་སྒྲ་ཡོད་ས་དེ་གང་མནན་བཞག་པ་ཡིན་ན་རྟགས་དམར་པོ་དེ་འཐེན་བཞག་ན་ནི་སྐད་དེ་བཀག་བཞག་ར། ང་ཚོ་སྡེབ་གཅིག་ཏུ་ཆ་ཚང་མཉམ་དུ་བཀག་ཐུབ་རེད། ཨ་ནི་སོ་སོ་གི་ཡང་དྲི་བ་བཏང་ཡག་གི་དུས་ཚོད་སླེབས་དུས་ཨ་ནི་སོ་སོ་ཡང་ཁ་ཕྱེ་ནས་དྲི་བ་དེ་འདྲ་བཏང་ཡག་བྱེད། ལགས་སོ་ལགས་སོ། ལགས་སོ། དེ་ཡག་པོ་འདུག་དེ་ཡག་པོ་འདུག་ཐུགས་རྗེ་ཆེ། དེ་ནས་གཞན་པ་དམིགས་བསལ་དགོངས་ཚུལ་འདྲ་དེ་འདྲའི་གསུང་ཡ་ཡོད་ན་རེད། དྲི་བ་ཞུ་ཡ་ཡོད་ན། ད་སྐད་མེད་ཐག་ཆོད་གནང་བ་དཔེ་ཡག་པོ་འདུག་ལགས་སོ། དེ་ནས་ང་ཚོ་འདི་ནང་ལོགས་ལ་ད་མི་ད་ལྟ་འདི་ར་72་75་དེ་འདྲའི་ད་ག་སེ་མཉམ་ཞུགས་བྱས་འདུག་སོ། ཨ་ནི་གཞན་པ་ལྷག་མ་དེ་ཚོ་ལ་ཡང་རྒན་ལགས་ཚོ་ཁྱེད་རང་ཚོ་ཨ་ནི་ངོ་ཤེས་པ་དེ་གྲོགས་པོ་དེ་འདྲ་ཡོད་སོང་ན་ཁོང་ཚོར་ཕར་ལན་ཕུལ་བཞག་རོགས་བྱེད། ཨ་ནི་འཛིན་གྲྭ་འཚོགས་ཡ་གི་དུས་ཚོད་དེ་རེས་གཟའ་ལྷག་པ་ཉིན་གུང་ཆུ་ཚོད་2་དང་ཕྱེད་ཀ་ང་ཚོ་དམའ་རིམ་འཛིན་གྲྭ་དེ་དེའི་དུས་ཚོད་དེར་འགོ་བཙུགས་གནང་གི་ཡོད་རེད། ཨ་ནི་ད་ལྟ་ཛུམ་གྱི་དྲ་ཚིགས་ནང་ལ་འཛུལ་ཞུགས་བྱེད་སྟངས་དེ་ཚོ་སྐོར་ལ་ཅིག་ཕར་ཚུར་ངོ་སྤྲོད་གནང་རོགས་བྱེད་ཟེར། ཨོ་དེ་འདྲའི་ཅིག་ཞུ་ཡ་ཅིག་ཡིན། ཨ་ནི་ཁོ་རང་ཚོ་ཡང་འདི་ནང་ལ་སྡོམ་པ་བསྟེན་དགོས་ས་རེད། ཞེད་སྣང་བྱེད་དེ་ཡོད་ན་སྡོམ་པ་བསྟེན་དགོས་ཀྱི་མི་འདུག་ཟེར་ནས་གསལ་བཤད་བྱས་བཞག་རོགས་བྱེད། དཔེ་སྟབས་བདེ་བོ་རེད་ཤག་ཐད་ཀར་ཐད་ཀར་ང་ཚོ་འཛིན་ཁང་ནང་ལ་ཁྲིད་པ་ནང་བཞིན་རེད་ཤག་ཟེར། དགེ་རྒན་ཡི་གེ་མར་ཁྲིད་དུས་ལ་བྲིས་ཡོང་གི་འདུག་ཟེར། པར་སྟོན་ཡ་འདུག་བརྙན་ཐུང་སྟོན་ཡ་འདུག་དེ་ག་རང་འཛིན་ཁང་ནང་བཞིན་རེད་ཤག་ཟེར་ནས་ངོ་སྤྲོད་གནང་བཞག་རོགས་བྱེད་རོགས། དེ་ནས་འོ་དེ་ད་ལྟ་འདི་ངས་འདི་ཞུ་དྲན་སོང་། ད་ལྟ་དགེ་རྒན་གྱིས་དཔེར་ན་སྐར་མ་45་ཟེར་བའི་སློབ་ཚན་ཁྲིད་པ་ཁྲིད་ཡོང་དུས་ལ་ཁྱེད་རང་ཚོ་ཡང་ད་ཁ་ཤས་ཡང་ཆུ་ཚོད་1་རེ་མཉམ་ཞུགས་བྱེད་མ་ཐུབ་པ་དེ་འདྲའི་དཀའ་ངལ་ཡོད་ཀྱི་རེད། དེ་ཡིན་ན་ཡང་གལ་ཆེ་ཤོས་དེ་ཡིན་གཅིག་མིན་གཅིག་དང་པོ་ཁྲིད་དུས་ལ་དགེ་རྒན་གྱིས་སྐར་མ་15་ཟེར་སྐར་མ་20་ཙམ་རིང་ལ་ད་སློབ་ཚན་ནང་གི་དོན་དག་དཔེ་ད་སྙིང་པོ་འདྲ་བོ་དེ་དང་དོན་དག་གལ་ཆེ་ཤོས་འདྲ་བོ་དེ་སྐར་མ་15་20་ནང་ལ་མར་ཕུལ་ཡོང་དུས་ལ་དེའི་སྐབས་སུ་ལ་ངེས་པར་དུ་ཨ་ནི་དོ་སྣང་སྤྲད་ཡ་དེ་གལ་ཆེ་ཤོས་དེ་རེད། དེ་ནས་མར་ལ་ཅིག་སྐར་མ་15་ཙམ་རིང་ལ་ཡང་ནང་ལོགས་ཕར་ཚུར་དྲི་བ་དྲིས་ལན་བྱེད་ཡ་ཡོད་འཇོག་གི་དེ་འདྲའི་འདྲ་བོ་ཅིག་ཆགས་འགྲོ་གི་རེད། དེ་ནས་མར་སྐར་མ་10་ཙམ་རིང་ལ་དང་སྐར་མ་5་ཙམ་རིང་ལ་ཡང་ཁྱེད་རང་ཚོས་དྲི་བ་དེ་འདྲ་དྲི་ཡ་དང་ཡང་བསྐྱར་སྦྱོང་དེ་འདྲ་བྱེད་ཡ་ཨོ་དེ་འདྲའི་འདྲ་བོ་ཅིག་སློབ་ཚན་ཆ་འགོས་བྱས་ནས་མར་རིམ་པ་བྱས་ནས་འགྲོ་བཞག་གི་རེད། བྱས་ཙང་ཅིག་སྐར་མ་15་20་རིང་ལ་དང་པོ་རྣམ་པ་ཚོས་དཔེ་ད་དོ་སྣང་ཆེན་པོ་བྱས་ནས་ཉན་དང་ཨ་ནི་དུས་ཚོད་ཏག་ཏག་ཆུ་ཚོད་2་དང་ཕྱེད་ཀ་ཏག་ཏག་ནས་འཛོམས་ཐུབ་ཡ་ཅིག་གནང་རོགས་བྱེད་ཟེར་ཞུ་ཡ་ཡིན། གཞན་རྒན་གྱིས་ཨ་ནི་གལ་ཆེ་ཤོས་དེ་ཁྲིད་འགྲོ་ས་དེ་སྐར་མ་15་ཙམ་རྗེས་སླེབས་པ་ཡིན་ན་ཨ་ནི་བསྐྱར་སྦྱོང་བྱེད་བསྡད་ཡ་འདྲ་བོ་དེ་དྲི་བ་དྲིས་ལན་བྱེད་བསྡད་པའི་སྐབས་སུ་ཡིན་ན་སློབ་ཚན་སྙིང་པོ་འདྲ་བོ་དེ་ག་རེ་ཁྲིད་ཡོད་མེད་ཧ་མ་གོ་ན་ཡང་དཀའ་ངལ་འཕྲད་ཀྱི་རེད། ཨོ་དེ་འདྲ་ཅིག་ཞུ་ཡ་ཡིན། ལགས་སོ། བཀའ་དྲིན་ཆེ། ལགས་སོ། ལགས་སོ། ཐུགས་རྗེ་ཆེ། རྒན་ལགས་དང་དགེ་རྒན་དང་སློབ་ཕྲུག་ཚང་མས་ཟླ་བ་གཅིག་རིང་ཕན་པ་གནང་རོགས་བྱེད་ཟེར་ཞུ་ཡ་ཡིན། ལགས་སོ། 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 ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཡག་པོ་ཞེ་དྲག་འདུག་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དཔེ་ཡག་པོ་འདུག་ཨོ་ཡ། སློབ་ཚན་བྲིས་ཚར་རྒྱུ་དེ་ཚོ་ཏེ་ལི་གྷ་རམ་ནང་བཏང་རོགས་བྱས་ན་ཡག་པོ་འདུག་ཨོ་ཡ་ཨོ་ཡ་ཨོ་ཡ། དེ་ནས་ང་ཚོ་དྲ་ཚིགས་དེ་ཚོ་ཕུལ་ཡོང་དགོས་རེད་བ། དེ་ནས་ཁྱེད་རང་ཚོ་ཡང་བསྐྱར་སྦྱོང་བྱས་ནས་ཉན་ཆོག་རེད། ཡི་གེ་བྲིས་ཚར་རྒྱུ་དེ་ཚོ་ཏེ་ལི་གྷ་རམ་ནང་ལོགས་ལ་ཅིག་བཏང་པ་ཡིན་ན་ཡང་ཟུར་དེ་ལ་ལྟ་ཆོག་ཆོག་ཁ་ཐུག་ནག་པང་ཁ་ལ་ཛུམ་ནང་ལོགས་ལ་བྲིས་དེ་འདྲ་བྱས་ཡང་མར་ཤོད་མ་ཐུབ་ལྷག་སོང་ན་སྐྱ་བཟང་པོ་འདུག་བ། རེད་རེད་རེད་རེད། ད་ག་རང་རེད། ཡང་ཁྱེད་རང་ཚོས་འདི་བྱེད་ཀྱི་ཡ་རེད། ཁ་ཐུག་བཤུས་ཐུབ་ན་ད་ཡང་ང་ཚོ་དྲན་པ་བརྟན་པོ་བསྡད་བྱས་ནས་བཤུས་ཐུབ་ན་ཡག་འདུག་ཟེར་གྱི་འདུག་ཉམས་ཞིབ་པ་དེ་འདྲའི་མང་པོ་ཞིག་ཚོད་ལྟ་བྱས་ས་རེད། ཡང་དེ་འདྲའི་མ་བྱུང་ན་ཡང་མང་པོ་བྲིས་བྱས་བཤུས་མ་ཐུབ་ན་ཁ་ཐུག་ང་ཚོ་དེ་སི་ཀི་རིན་ཤོཊ་ཡ་པར་རྒྱག་ཡ་ཁ་ཐུག་ཁ་པར་ལས་དེང་སང་འཕྲུལ་ཆས་དེ་ཡོད་ར། པར་རྒྱག་བྱས་ན་ཨ་ནི་ཁོ་ཡང་ཁ་པར་ནང་བསྡད་དེ་ར། རེད་རེད། ལགས་སོ། དེ་འདྲ་ཅིག་ཡིན། དེ་ནས་གཞན་པ་དེ་ཚོ་ཡང་ཁོ་རང་ཚོ་ཤར་ལས་ཡོད་ན་ཕེབས་འགྲོ་འགྲིག་རེད། ང་ཚོ་རྩ་བའི་དེ་ལས་རིམ་དེ་གྲུབ་རེད། ཨ་ནི་ཡང་ཁྱེད་རང་ཚོ་ཛུམ་བེད་སྤྱོད་བྱེད་སྟངས་དེ་འདྲའི་ཐོག་དཀའ་ངལ་འདུག་ན་ནི་ཡང་ཨ་ནི་ད་ལྟ་དེ་ཞུ་དང་ཨ་ནི་ང་ཚོར་ངོ་སྤྲོད་བྱེད་ཐུབ་ཡ་དེ་འདྲ་འདུག་ན་བྱེད་ཡོང་གོ། ལགས་སོ། ཕལ་ཆེར་འགྲིག་འདུག་ཟེར་བ་དང་། རེད། ད་ལྟ་དེ་ཁྱེད་རང་ཚོ་ཡང་ཡིག་ཐོག་ནས་དྲི་བ་བཏང་དགོས་བྱུང་སོང་ན་ཁ་སང་དེའི་ཅེཊ་ཟེར་དེ་བེད་སྤྱོད་བཏང་ཆོག་འདུག་ཨ། ཡང་འདུག་འདུག་ཨ་ནི་ཅེཊ་གང་དང་། ངེད་ཀྱི། ཟེར་དང་། དེ་སླེབས་སོང་ངས། ཨོ་ནས་ད་དེ་ཚང་མ། ཧེ་ལོ། ཧ་ལོ། ངས་ཀྱི་ང་ཆ་གཏོང་ཚེ། ཉི་མ་ཤར་རང་དུ་ང་ལ། ཉིན་ངོ་ར་ད་ཚུགས་ཚུགས་ཟིག་ཏུ། དེ་ན་དེ་ཡོང་གི་འདུག་ཨ། ཤར་ཟེར་དེ་ན་ཡི་གེ་སླེབས་ཡོང་གི་འདུག་ཨ། འདུག་འདུག་ཨོ་དེའི་ནང་ལོགས་ལ་ཁྱེད་རང་ཚོ་ཡང་སང་ཉིན་ཡིག་ཐོག་ནས་དྲི་བ་ཕུལ་ཡ་ཡིན་ན་དགེ་རྒན་ལ་དྲི་བ་ཕུལ་ན་འགྲིག་དེའི་ནང་ལོགས་ཅེཊ་ཟེར་དེ་ཡི་གེ་བྲིས་ས་དེའི་ནང་ལ་ཡ་དེར་ཨ་ནི་མདའ་རྩེ་འདྲ་བོ་མདའ་རྩེ་གྱིས་འདུག་དེའི་ནང་ལོགས་ཁྱེད་རང་ཚོ་བདམས་པ་ཡིན་ན་ཡང་དགེ་རྒན་ལ་ཐད་ཀར་ཨ་ནི་དྲི་བ་བཏང་བ་ཡིན་ན་དགེ་རྒན་གཅིག་པོ་གི་དེའི་སྒང་ལ་བདམས་བཞག་པ་ཡིན་ན་དགེ་རྒན་གཅིག་པོར་དྲི་བ་ཕུལ་བཞག་རེད། ཨ་ནི་དེའི་ནང་ལོགས་དབྱིན་ཇི་ནང་ལོགས་ལ་everyone ལབ་ཡ་ཅིག་འདུག་དེ་སྒང་ལ་བཞག་བཞག་པ་ཡིན་ན་དྲི་བ་དེ་ཆ་ཚང་སློབ་ཕྲུག་ཚང་མ་གིས་མཐོང་ཐུབ་ཀྱི་རེད། དྲི་བ་དེ་འདྲས་ཕུལ་བཞག་རེད། Everyone. ཨོ་དེ་སྒང་ལ་བདམས་བཞག་པ་ཡིན་ན་ཨ་ནི་དྲི་བ་དེ་བཏང་དུས་ད་ལྟ་ངས་ཀྱིས་བཏང་ཡོང་དུས་ཚང་མ་མཐོང་གི་འདུག་དེ་ཚང་མ་མཐོང་ཐུབ་རེད། ཨ་ནི་ཡང་གཞན་དེ་ནང་ལ་དགེ་རྒན་གཅིག་པོ་གི་མིང་དེ་བདམས་པ་ཡིན་ན། དགེ་རྒན་མིང་དེ་ག་རེ་བྲིས་འདུག་ཐོ་ཉེ་ཨ་ཐན་ཚང་ཡིན་ན་ད་དེ་མིང་དེ་ལྟ་བདེ་བོ་བྱས་ན་ཡག་པོ་ཡོད་ས་རེད། ཡ་ངས་བརྗེ་བོ་བརྒྱབ་ཤོག་རྗེས་ལ་ངས་བརྗེ་བོ་བརྒྱབ་ཤོག་ཨོ་ཡ། རྩེད་མོ་རྩེ་ཡི་དེ་ནང་ལོགས་ལ་དགེ་རྒན་གྱི་མིང་དེ་གཅིག་པོ་ཞིག་བདམས་བྱས་ཨ་ནི་དྲི་བ་བཏང་བ་ཡིན་ན་དགེ་རྒན་གཅིག་པོ་གི་དྲི་བ་དེ་མགྱོགས་ཧ་གོ་རེད། གཞན་པ་ཚང་མ་ཧ་གོ་མ་རེད། དེ་འདྲ་ཡིན་ས་རེད། ཡ་དེ་ཅི་གང་འདྲ་སོང་། འདི་ཅི་འདྲ་རེད་ཟེར་ར།